པེ་སི་ཨེག་སི་མཚོན་ན། ཁོ་ཚོས་ཁེ་བཟང་བཟོ་རྒྱུ་ཕར་བཞག་སྟེ། ད་དུང་ཨ་རིའི་ཌོ་ལར་བི་ལི་ཡོན་5་ཡང་ན་ཐེར་འབུམ་5་གྱོང་གུད་ཐོག་སི་པེ་སི་ཨེག་སི་གིས་ནམ་མཁའི་དབྱིངས་སུ་གོ་ལ་གཞན་མར་སི་གི་ནང་མི་ས་ཡ་1་གཞིས་ཆགས་སུ་བཅུག་ན། འགན་འཛིན་ཨེ་ལོན་མཱ་སི་ཀ་ལ་བྱ་དགའ་ཐོབ་རྒྱུ། ད་དུང་སི་པེ་སི་ཨེག་སི་ཚོང་ལས་ཀྱིས་ཁོ་ཚོས་འཛམ་གླིང་གི་མི་མང་རྣམས་ལ་ཟླ་བའི་ནང་སུ་ཡུལ་སྐོར་སྤྲོ་འཆམ་དུ་འགྲོ་ཐུབ་པའི་གནས་སྟངས་བཟོས། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་གནས་ཚུལ་གལ་ཆེ་བ་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་རིང་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་Financial Times ཚོང་ལས་ཀྱི་གསར་ཤོག་དེའི་ནང་བདུན་ཕྲག་སྔོན་མའི་སྤྱི་ལོ་2026་ཟླ་བ་དྲུག་པའི་ཚེས་12་གཟའ་པ་སངས་ཉིན། SpaceX བར་སྣང་འཕུར་སྐྱོད་ཚོང་ལས་ཁང་དེ་ཡིས་མ་རྩ་ཁྲོམ་རའི་ནང་འཛུལ་ཞུགས་བྱས་ཏེ། ད་ཆ་Amazon ཚོང་ལས་ཁང་ལས་མཐོ་བ་དང་འདྲ་མཉམ་གྱི་རིན་ཐང་ཞིག་གི་ཚོང་ལས་ཤིག་ཏུ་གྱུར་ཡོད་པའི་ཡོད་རབས་ཀྱི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཁྱེད་རྣམ་པར་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེ་ནི་ལོ་བཞི་ལས་མ་འགྲོ་བའི་བར་སྣང་འཕུར་སྐྱོད་ཚོང་ལས་SpaceX གིས་Wall Street གི་མ་རྩ་ཁྲོམ་རའི་ནང་ལོ་རྒྱུས་དང་ལྡན་པའི་གནས་སྟངས་ཤིག་གི་འོག་ཁོ་ཚོས་མ་རྩ་འབོར་ཆེན་བསྡུ་རུབ་བྱེད་ཐུབ་པ་དང་། ད་དུང་ཚོང་ལས་ཀྱི་རིན་ཐང་ཧ་ཅང་ཆེན་པོ་ཆགས་པ། SpaceX གི་རིན་ཐང་ནི་ཁ་སང་2026་ཟླ་བ་དྲུག་པའི་ཚེས་16་གཟའ་མིག་དམར་བར་བརྒྱ་ཆ་17་ཙམ་ཡར་འཕར་ཏེ། དེ་ནས་འཕར་ཆག་མང་པོ་བྱུང་སྟེ་མཐའ་མ་བརྒྱ་ཆ་4.8་འཕར་བ་ལ། ཁྱོན་བསྡོམས་པས་ཨ་རིའི་ཌོ་ལར་བི་ལིན་66་ཙམ་མི་ཚོས་SpaceX གི་མ་རྩ་ཕར་བཙོང་ཚུར་ཉོ་བྱས་ཡོད་པ་ཡིན་འདུག་དེ་ནི་མ་རྩ་ཁྲོམ་ར་Nasdaq གི་ལོ་རྒྱུས་ནང་ལ་ཕར་བཙོང་ཚུར་ཉོ་བྱེད་རྒྱུ་གི་རིན་ཐང་ཆེ་ཤོས་ཤིག་ཏུ་ཡིན་པ་དང་། དེ་ལ་བརྟེན་ལོ་རྒྱུས་ཐོག་ནས་བྱུང་མ་མྱོང་བ་ཞིག་བྱུང་ཡིན་པ། ད་དུང་SpaceX གི་རིན་ཐང་ཁྱུག་རིང་ག་Amazon ཚོང་ལས་ལས་མཐོ་བའི་རིན་ཐང་ལ་སླེབས་ཡོད་པ། ཡིན་ན་ཡང་ང་ཚོས་ཤེས་དགོས་རྒྱུ་དེ་ནི། Amazon དང་SpaceX ཚོང་ལས་གཉིས་བསྡུར་ན། Amazon གི་རིན་ཐང་ནི་ཊི་རི་ལི་ཡོན་2.64་ཡང་ན་ཐེར་འབུམ་2640་ཡིན་པ་དང་། ཁ་སང་གཟའ་མིག་དམར་ཉིན་SpaceX གི་རིན་ཐང་ཊི་རི་ལི་ཡོན་2.65་ཡང་ན་ཐེར་འབུམ་2650་དེ་འདྲ་བྱུང་ཡོད་པ། ཡིན་ན་ཡང་Amazon ཚོང་ལས་ལ་མཚོན་ན་ཁོང་ཚོས་སྔར་ལོ་ཐེར་འབུམ་717་གྱི་དངོས་ཟོག་བཙོངས་ཡོད་པ་དང་། དེའི་ནང་དུ་ཐེར་འབུམ་78་ཁེ་བཟང་བཟོས་ཡོད་པ། ཡིན་ན་ཡང་SpaceX མཚོན་ན་ཁོང་ཚོས་ཁེ་བཟང་བཟོ་རྒྱུ་ཕར་བཞག་སྟེ་ད་དུང་ཨ་རིའི་ཌོ་ལར་བི་ལིན་5་ཡང་ན་ཐེར་འབུམ་5་གྱོང་གུད་ཐོག་འགྲོ་གི་ཡོད་པ། ཡིན་ན་ཡང་མི་མང་པོས་SpaceX གི་ཚོང་ལས་ཀྱི་ཆ་ཤས་གཅིག་AI ཡང་ན་མིས་བཟོས་རིག་ནུས་དང་འབྲེལ་བ་ཡོད་པར་བརྟེན། ཁོ་ཚོས་ཡིད་ཆེས་བྱས་ཏེ་མ་རྩ་བླུགས་པ་དང་SpaceX གི་རིན་ཐང་དེ་འདྲ་མཐོན་པོ་ཆགས་དགོས་དོན་དེ་འདྲ་ཡིན་པ་དང་། དེའི་ཐོག་SpaceX གི་Cursor ཟེར་བའི་མིས་བཟོས་རིག་ནུས་ཀྱིས་གློག་ཀླད་ཀྱི་ཡི་གེ་འབྲི་རྒྱུའི་རོགས་པ་བྱེད་ཀྱི་ཡོད་པའི་འཕྲུལ་ཆས་བཟོ་སྐྲུན་ཁང་Cursor ཟེར་བ་དེ་ཉོ་རྒྱུ་ཡིན་པའི་ཡིན་རབས་བཤད་པར། དེ་ལ་བརྟེན་མི་མང་པོས་ཁ་སྣོན་གྱི་ཡིད་ཆེས་ཤིག་ཐོབ་ཡོད་པ། གང་ལ་ཟེར་ན། མང་པོས་Cursor ཟེར་བ་དེ་ནི་ད་ལྟའི་OpenAI ChatGPT བཟོ་སྐྲུན་བྱེད་མཁན་དང་Anthropic Claude བཟོ་སྐྲུན་བྱེད་མཁན་ཁོང་ཚོས་ལྷན་དུ་འགྲན་རྩོད་བྱེད་ཐུབ་པའི་རེ་བ་བརྒྱབ་ཀྱི་ཡོད་པར། གལ་ཏེ་SpaceX གིས་Cursor ཟེར་བ་ཚོང་ལས་དེ་ཉོས་སོང་ན། ཁོང་ཚོས་ChatGPT དང་Claude ལ་སོགས་ལྷན་དུ་འགྲན་རྩོད་བྱེད་ཐུབ་ཀྱི་ཡོད་པའི་ཡོད་རབས་བཤད་ཀྱི་ཡོད་པ། SpaceX གིས་མ་རྩ་ཁྲོམ་རའི་ནང་འཛུལ་ཞུགས་བྱས་ཏེ་མི་མང་གིས་དེའི་ནང་མ་རྩ་བླུགས་ཏེ། ད་ལྟ་SpaceX མི་མང་གི་ཚོང་ལས་ཡང་ན་Public Company ཆགས་ཏེ་མི་མང་པོས་ཚོང་ལས་དེ་ཡི་རིན་ཐང་ཧ་ཅང་མང་པོ་ཆགས་ཀྱི་ཡོད་པས། ཡིད་ཆེས་བྱས་ཏེ་ཁོ་ཚོས་མ་རྩ་འཛུགས་པ་ལ་བརྟེན་SpaceX གི་རིན་ཐང་ ཅང་མང་པོ་ཡར་འཕར་བཞིན་ཡོད་པ་དང་། དེ་ལ་བརྟེན་SpaceX་གི་མ་རྩ། ཡང་ན་མ་ཤེར་མང་ཤོས་ཡོད་མཁན་SpaceX་འགོ་འཛུགས་བྱེད་མཁན་གྱི་ཚོང་པ་ཨེ་ལོན་མཱ་སི་ཁོང་ད་ཆ་Trillionaire་ཡང་ན་ཐེར་འབུམ་1000་ལས་ལྷག་རིན་ཐང་ཡིན་པའི་མི་སྣ་ཞིག་ཏུ་གྱུར་ཡོད་པས། དེ་ལ་བརྟེན་ཨེ་ལོན་མཱ་སི་ཁོང་འཛམ་གླིང་ནང་གི་ཕྱུག་བདག་ཆེ་ཤོས་ཤིག་ཏུ་གྱུར་ཡིན་པ་རེད། དེ་ནས་གསར་འགོད་སྙན་ཐོ་དེ་ཡི་མཇུག་བསྡོམས་ལ། SpaceX་ཚོང་ལས་ཀྱི་སྒྲིག་གཞིའི་ནང་ཨེ་ལོན་མཱ་སི་ཁོང་ལ་SpaceX་ཚོང་ལས་ཀྱི་སྟངས་འཛིན་དང་དབང་ཆ་བརྟན་པོ་བཟུང་ཐུབ་པའི་གནས་སྟངས་བཟོས་ཡོད་པ། ད་དུང་དེའི་ཐོག་སྒྲིག་གཞིའི་ནང་བཀོད་པར། SpaceX་གིས་ནམ་མཁའི་དབྱིངས་སུ་གོ་ལ་གཞན་མར་སི་གི་ནང་མི་ས་ཡ་1་གཞིས་ཆགས་སུ་བཅུག་ན། འགན་འཛིན་ཨེ་ལོན་མཱ་སི་ལ་བྱ་དགའ་ཐོབ་རྒྱུ། ད་དུང་SpaceX་ཚོང་ལས་ཀྱིས་ཁོང་ཚོས་འཛམ་གླིང་གི་མི་མང་རྣམས་ལ་ཟླ་བའི་ནང་སུ་ཡུལ་སྐོར་སྤྲོ་འཆམ་དུ་འགྲོ་ཐུབ་པའི་གནས་སྟངས་བཟོ་རྒྱུ། ད་དུང་ཁོང་ཚོས་འཛམ་གླིང་ནང་གི་AI data་ཡང་ན་མིས་བཟོས་རིག་ནུས་ཀྱི་data་ཡང་ན་གྲངས་ཐོ་རྣམས་བར་སྣང་དུ་བཞག་རྒྱུའི་གནས་སྟངས་བཟོ་རྒྱུ་ཡིན་པ་བཅས་བཤད་ཡོད་པ། དེའི་ཐོག་ཟུར་དུ་ཞུ་རྒྱུར། ད་ལྟའི་ཆར་མིས་བཟོས་རིག་ནུས་ཀྱི་བཟོ་སྐྲུན་བྱེད་མཁན་རྣམས་ལ། ཁོང་ཚོས་data་ཡང་ན་གྲངས་ཐོ་རྣམས་ཉར་ཚགས་བྱེད་རྒྱུའི་ཆེད་གློག་ཧ་ཅང་མང་པོ་འགྲོ་གི་ཡོད་པར། དེའི་དཀའ་ངལ་སེལ་ཐབས་སུ་ཁོང་ཚོས་མིས་བཟོས་རིག་ནུས་ཀྱི་data་ཡང་ན་གྲངས་ཐོ་རྣམས་བར་སྣང་དུ་བཞག་སྟེ། དེ་ཡིས་བཞག་ཐུབ་རྒྱུའི་གློག་དང་། ནུས་ཤུགས་རྣམས་ཉི་མའི་ནུས་ཤུགས་ནས་བཟོ་སྐྲུན་བྱེད་རྒྱུའི་འཆར་གཞི་དེ་འདྲ་ཞིག་ཡོད་པའི་ཡོད་རབས་སྒྲིག་གཞི་དེའི་ནང་བཀོད་ཡོད་པ། གནད་དོན་དབྱེ་ཞིབ་པ་མང་པོས། ད་ལྟའི་SpaceX་གིས་མ་རྩ་ཁྲོམ་རའི་ནང་འཛུལ་ཞུགས་བྱས་པ་དེ་ལ་དོ་སྣང་ཆེན་པོ་བྱས་ནས་ལྟ་བཞིན་ཡོད་པ། གང་ལ་ཟེར་ན། Anthropic་དང་OpenAI་མིས་བཟོས་རིག་ནུས་ཀྱི་ཚོང་ལས་དེ་དག་མགྱོགས་མྱུར་མ་རྩ་ཁྲོམ་རའི་ནང་འཛུལ་ཞུགས་བྱས་ཏེ་མ་རྩ་བསྡུ་རུབ་བྱེད་རྒྱུ་དང་། མི་མང་ཚོར་ཚོང་ལས་དེ་དག་ནང་མ་རྩ་བླུག་རྒྱུའི་གོ་སྐབས་ཡོང་གི་ཡོད་པར། དེར་བརྟེན་གནད་དོན་དབྱེ་ཞིབ་པ་མང་པོས་དོ་སྣང་ཤུགས་ཆེན་བྱེད་བཞིན་བསྡད་ཡོད་པ། དེ་ནས་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ངའི་མིང་ལ་ཡོན་ཏན་ཟེར་གྱི་ཡོད། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། གལ་ཏེ་ལས་རིམ་དེ་ཡག་པོ་འདུག་དགོངས་ན། དགའ་རྟགས་ནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་Subscribe་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།